Alright, ད་ང་ཚོ་དེ་ས་ཆ་དེ་སླེབས་ཚར། ཝེ་ནིའུ་དེ་སླེབས་ཚར་སོང་། དེ་ལ་སི་ཀི་རི་ནིང་བྱས་ཏེ་ཨ་ནི་ཡུ་ནི་ཝར་སི་ཊི་ཕྲུ་གུ་ཡོད་རོ། ང་ཚོ་བོད་པ་རང་ད་མང་པོ་ཅིག་ཡོད་རོ། དབྱིན་ཇི། འོ་དེ་རེད་ཤག་ཨ་ནི་ད་ལྟ་ང་ཚོ་གྲོད་ཁོག་ཏོག་ཙམ་ཅིག་ཟ། ཨོ་ཁེ། ད་ང་ཚོ་དེ་ད་ལྟ་ཤོ་དེ་མ་འགྲོ་སྔོན་ནས་གྲོད་ཁོག་ཏོག་ཙམ་ཁ་ལག་ཟ་ཡིན། Thank you. ཁོ་ཚོ་དེ་གྲོ་སག་པད་མ་ཅི་སྟོན་ད། མ་བླ་ཟེར། མ་བླ་ཟེར་ཡག་ས། པད་མ་ཅི་མིང་ག་རེ། པད་མ། ཁྱོད་མིང་མཉམ་དུ་རེད། ང་རང་གི་མིང་འོ་ཁ་ལ་ངོ་མཚམས་གཅོད་ལ། ང་གཉིས་མིང་མཉམ་དུ་དྲན་ཡིན་ཟེར་པ་ལ། ང་ཚོ་དེ་ཟ་རེད། ཨ་ཅག་ཨོ་ཁེ། ད་ང་ཚོ་དེ་ལ་རེད་ཤག་འདི་སི་ཀི་རི་ནིང་དང་ཊོག་ཤོ་དེ་ལ་རེད་ཤག་ས་ཆ། ཨོ་ཁེ། དེ་རྒྱ་ཡིག་གི་སི་ཊི་དང་ཤིག་ཤག་ད་གཞན་པ་དེ་ཚོ་ད་མགོ་ཚོས་མ་སོང་ག་ལ་ཡོད་མེད། Institut National des Langues རེད་ཤག་འདུག་ད་ང་ཚོ་དེ་ལ་རེད། ད་ལྟ་དེ་ལ་ཊོག་ཤོ་དང་སི་ཀི་རི་ནིང་ཡོད་རེད། ད་ཆུ་ཚོད་2་པ་ལ་ཊོག་ཤོ་རེད་ཤག་ང་ཚོ་གེ་སི་ཊི་རེད་ཤག་ར། ཨ་ནི་ཆུ་ཚོད་4་པ་ལ་ཨ་ནི་སི་ཀི་རི་ནིང་བྱས་རེད་ཤག་དེ་གི་ནས་བྱེད་སྒོ་ཚང་མ་ལོ། Alright, ད་ང་ཚོ་ནང་ལོགས་སླེབས་ཚར་ཡིན། ཧོལ་ནང་ལོགས་ལ། སློབ་ཐོན་སློབ་མའི་ལྷན་འཛོམས་ཐེངས་བཞི་པ་དེ་ཆགས་བསྡད་ཀྱི་ཡོད། ད་ལྟ་ང་ཚོ་དེ་རིང་གི་གསུང་བཤད་གནང་མཁན་ཨ་ནི་བོད་རིག་པའི་མཁས་པ་ལྕམ་སྐུ་ཀ་ཙི་ཡ་བུ་ཕི་ཚི་ཀི་ཕེབས་ཡོད་རེད། ཨ་ནི་དེ་དང་མཉམ་དུ་ལ་ཡ་ང་ཚོ་བོད་རིགས་གཞོན་སྐྱེས་ལས་འགུལ་བ་SFT་ཚོགས་གཙོ་དབྱངས་སྐྱིད་ལགས་ཕེབས་ཡོད་རེད། འདི་ནི་ཧྥ་རན་སི་གི་རྒྱལ་གླུ་རེད། ལྟད་མོ་བ་ཅིག་པ་རེད་རེད་ཤག་ཕོན་གཏོང་ཡ་མི་འདུག་ལ་ད། ད་མོ་པ་རི་ད་ད་ཧྥ་རན་སི་ལ། ད་ད་ལས་ད་ད་ཚེ་ད་ཕོན་གཏོང་ཡ་མི་འདུག་ད། ཕོན་འཇོ་ལ་ན་རང་ད་ཡིན་ག་རེ། ཨ་ཆུ། ཆོག་ཚ་ལ་ངས་འཇོ་ལ་ན་རང་ད་ཡིན། ས་རོགས་པ་བྱེད་འདོད་ད། ཕོན་ལས་མ་ཐོན་གི་གྲངས་སྐད། བི་ལོ་ཅིག་ཁོང་ཚོ་སྙིང་རྗེ་ཞིག་བི་ལོ་ཅིག་རྒྱག་སོང་སྟོང་ལ་ཟེར་ཞིག་འགྲོ་འགྲོ་ཕ་ད་ཅི་ང་ཚོ་ཅིག་ཟ་ས་ག་རེ་ཕ་ར། ད་བའི་ཀེ་ཧྥེ་དེ་ན་ཡོད་ན་ཡོད་ད་མེད་ན་ཚར་ད་ཆུ་རང་། ཨ་ནི་སྒྲུང་ཆེ་རེད། བོད་མ་བ་དེ་ཕོན་ཕ་རི་སི་ལ་བརླག་སོང་། ང་ཚོ་བརླག་ད་རག་ད་ད་ཆུ་མ་རེད་ད། ད་ར་ཡི་འདུག་མི་འདུག་ད་ཉར་ད། ང་ཚ་བ་ཚ་བོ་འདུག་ད་ལྟ་ཕ་ཆུ་དེ། ད་ལྟ་ང་ཚོ་ཀེ་ཧྥེ་ད་ཅིག་ཟ་དེ་འདུག་ད་འཚང་ཁ་ཚ་བོ་འདུག་གི། ད་དེ་ལ་ཡོད་ཡོད་ན་དེ་ར་ཡི་མ་སོང་། མི་འདྲ་མི་འདྲ་སླེབས་འདུག་ཨེ། མི་འདྲ་མི་འདྲ་སླེབས་ར་ཟ་ཁྱེར་འགྲོ། ཨོ་ང་ཚོ། དེ་ང་ཚོ་མ་རེད། དེ་ང་ཚོ་རེད། དེ་ང་དེ་དོ། C'est vous, ça. C'est vous. ང་ཚོ་འགྲོ་དུས། ད་ད་ལྟ་ཀེ་ཧྥེ་དེ་ལ་པུ་ར་ཅེག་བྱས་སོང་། CCTV་པུ་ར་ཅེག་བྱས། པད་མ་ཡི་ད་ཕོན་དེ་མོ་རང་གི་ཅིག་བེག་ནང་བླུགས་ཤག་ད་དེ་ཡིན་ནས་ཀེ་ཧྥེ་ནས་དེ་ང་ཚོ་ཧོལ་དེ་འགྲོ། དེ་མ་སི་འགྲོ་ཡོད་མ་རེད། ད་དེ་དཀྱིལ་མ་ལ་ད་ག་འདྲས་བརླག་ཡིན་ན་ཧ་མ་སི་མོ་སི། ད་ལྟར་ད། ད་རང་ཅག་ཕ་རང་ཅག་ཧོལ་འགྲོ་དེ་ཡོད། ཧོལ་ནང་ལོགས་ཚར་རེད་མ་ཚར་རེད། ཧོལ་ནང་ལོགས་ད་ཚར་རེད་མ་ཁ། ཕོན་སྟོན་བ་རེད་མི་ཡིན་ཞིག་ཡང་། དེ་ལས། ཡང་དེ་ཡིན་འདི་མ་སི་འགྲོ་ཡོད་མ་རེད། ང་ཚོ་རྩ་དེ་ག་རང་རེད། ད་ད། ཚང་མ་ཡོད་ད་ཕོན་འདི་ནང་ལ་ཡོད་ཤུགས་རྒྱག་བ་ལ་སོང་། ཕོན་རག་མ་སོང་། མ་གཞི་ད་དུང་ཆུང་དུས་ནས་ངེད་ཀྱི་ནང་ལ་ད་ཧྥ་རན་སི་ལ་གསར་པ་སླེབས་མཁན་ཡོད་རོ། གསར་པ་སླེབས་མཁན་དེ་ཚོ་ད་ཤོག་གུ་གི་རོགས་པ་བྱས་དང་ཤོག་གུ་བསྒྱུར་ཡས་དང་དེ་ཚོ་ནང་ལ་མི་མང་པོ་བོད་པ་མང་པོ་སླེབས་ཀྱི་རེད། ང་ཆུང་ཆུང་ནས་མཐོང་མྱོང་ཡོད། མཐོང་མྱོང་ཡོད་དུས་ཁོ་རང་ཚོ་གི་སྒྲུང་བཤད། ཨ་ནི་མང་ཆེ་རྒྱ་མི་སང་ལ་ལས་ཀ་བྱེད་དུས་ཡར་སླེབས་དུས་ལག་པ་ཚང་མ་རྨ་བཟོས། ཨ་ནི་ཁ་ཤས་སྐམ་པོ་ཆགས་ཅིག་ཡོད་རོ། ཨ་འདྲ་འདྲ་བོ་མཐོང་མཐོང་ཉིད་ཀྱི་ངའི་ཨ་མ་ལགས་ད་ཞེ་བོར་ད་ངའི་བུ་མོར་ཕྱིན་ཨ་འདྲ་ཆགས་ཀྱི་རེད་བསམ་ཡ་ཞེ་རོ། མ་ཉམས་མི་ཉམས་ཡ་ཏན་ཏན་ལམ་ལྷོང་ཡོང་ཡ་ཞིག་ད། ཨ་ནི་དེ་འདྲ་ཡག་པོ་ཞིག་ཡོད་རེད། ཨ་ནི་ཞུ་ནི། དེ་ནས། ཡ་བདུན་སླེབས་པ་འདུག་ད། བདུན་ལ། ད་སའིན་རྒྱག་རེད་ཤག I'll just do this and then you guys sign. ཡ། ང་ཚོ་སའིན་རྒྱག་རེད་ཤག་དེ་ལ། སའིན་བྱས། It has to dry. ཚང་མ་རྒྱག་དང་། རེད་དོ། བར་བར་བྱེད་དོ། དེ་གདོང་པ་ལ་མ་བྱེད་ཡ། ཡ། སའིཌ་ལ། ཟུར་ཟུར་ལ། ཨ་མ་དེ་བདེ་སྐྱིད། ཧྥ་རན་སི་ལ་ད་པེ་རི་སི། དུམ་བུ་ད་ག་སླེབས་ཤག་དེ་དུམ་བུ་ད་ག་ཨ་ནི་མི་མང་པོ་སླེབས་ཤག་དེ། ཨ་ན་ང་ཚོ་དུམ་བུ་ད་ག་ར་བ་སི་པེ་ཤལ་སི་ཀི་རི་ནིང་། And then also, you know, one of my dear supporters, somebody who has a very, very pure Tibetan heart and always wants to do something for the community, and he has been doing for many years since Nepal, Sampola. Thank you. Because you guys are all living in France, born in France. I'll introduce you to my nephew. He has representation in Paris and New York. He's done Fashion Week in Paris, and he's on H&M and Veja and all, a lot of, lot of. དེ་ནས་དང་པོ་ནས་བཟུང་སྟེ་གཞན་པ་ལ་འདུག་ཆུ་བུའི་ནང་ལ་ཞུ་ཡ་ཡིན། སྡིངས་ཆ་སྒང་ལ། And I am personally tired of, you know, just always being humble and being ཉམ་ཆུང་ཆུང་and, you know, like, no, this is our land, like that final dialogue. This is our skies, this is our land, and we will not allow the Chinese to build their roofs under our skies. This is our birthright. So that is why I made this film, and this is for you guys. This film is the first Tibetan action film. The first Tibetan war movie, the first Tibetan action movie. Me, when I was growing up, I always wanted to see Tibetan films. You know, བོད་པ་གློག་བརྙན། I wanted to see Tibetan heroes. Every other country in the world, heroes, the first Tibetan movie stars. So you guys, young people, give them a big round of applause. And this is, I've said it beginning and loved it. This is our story. So you should not be ashamed. You should not kowtow. You should not be appeasing. སོ་སོ་གི་སྒྲུང་ལབ་ཡ་ལ་སོ་སོ་འཚེར་སྣང་དང་ཞེད་སྣང་བྱེད་དགོས་ཡ་ཡོད་མ་རེད་ཨ། སོ་སོ་སྤོབས་པ་ཐོག་ནས་སོ་སོ་གི་སྒྲུང་བཤད་ཐུབ་ཡ། འཛམ་བུ་གླིང་གི་སྡིངས་ཆ་སྒང་ལ་འཛམ་བུ་གླིང་གཞན་པ་མཉམ་དུ་འདྲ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 ་འགྲོ་ཐུབ་ཡ། མི་ལ་བརྙས་བཅོས་བྱེད་ཡ་ཡོད་མ་རེད། མི་ལ་དམའ་འབེབས་བཏང་ཡ་ཡོད་མ་རེད། ཡིན་ནའི་སོ་སོ་ཡི་མགོ་སྒུར་དགོས་ཡ་ཡོད་མ་རེད། གོ་ཚོད་ཚད་ཁྱེད་རང་ཚོ་ལོ་ཆུང་བ་དེ་ཚོ། Yes. So I want you. This film was shot typically. This kind of film would require at least 60 to 90 days to shoot. I shot this film in 9. She's working in Bollywood. She's worked in films. Recently, there was a film called Jigra with Alia Bhatt. She's in that. She's playing one of the jailers. And then she's also, you know, done work in Amazon Prime's series. What is it called? The Last Hour. The Last Hour. Tenzin Choden. ཧེ་ལོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ལྟད་མོ་ཡག་པོ་མཐོང་སོང་། ལྟད་མོ་དཔེ་ཡག་པོ་ཧང་སང་ད་ཁ་རྒྱལ་བ་འདྲ་ཞིག་མཐོང་ཤག་ཨ་ནི་ངའི་དྲི་བ་དེ་ཨ་ཁུ་པད་མ་ལགས་ཡིན། ང་དྲི་བ་ག་རེ་ལབ་ན་ཨ་ནི་ང་ཉེ་ཆར་རང་ཨ་ཁུ་པད་མ་གི་བི་ལོག་ལྟ་ཡོད་ལ། ཨ་ནི་ཡོད། ལྟད་མོ་ཆེན་པོ་འདུག་ར་ཀིའུ་བྱུང་སོང་། ཨ་ནི་ད་ད་ལྟ་ལྟད་མོ་འདི་ནང་ལོགས་ད་བི་ལོག་ནས་ཨ་ནི་མུ་བི་ནང་མཐོང་ཐུབ་པ་འདུག་ཨ་ནི་ཅིག་ཚོར་བ་འདྲ་བོ་ཅིག་སྐྱེ་ཡོད་ཀྱི་ར། ཨ་ནི་འོ་དེ་ཚོར་བ་དེ་ཧ་གོ་ནས་བྲོས་སོང་། ཨ་ནི་ཡུ་རོབ་ལ་ཕེབས་ནས་དེ་འདྲའི་ག་རེ་ག་རེ་རེད་ད། ཡུ་རོབ་ལ་ད་མུ་བི་ཆེད་དུ་འོ་འདི་བྱས་ནས་སླེབས་ར། ཨ་ནི་འོ་འདི་ཚོར་བ་དང་དེ་ཚོ་འོ་འདི་ཧ་གོ་ནས་བྲོས་སོང་། ཨ་ནི་གཞོན་སྐྱེས་དེ་ཚོ་ལ་ཨ་ནི་བསླབ་བྱ་འདྲ་བོ་ཞིག་ཡོད་ན། ཐུགས་རྗེ་གནང་། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་མོ་རང་དྲི་བ་བསྐུར་ས་དཔེ་མི་སྲིད་ཐུགས་རྗེ་ཆེ། ཨ་ནི་ཁ་ལ་བ་སུམ་སུ་ལ་ད་ད་ད། Especially thanks to ང་ཚོ་ཌའི་རེག་ཊར་གཞན་ཕན་ལགས། ཨ་ནི་ཁོ་རང་གིས་ད་ཁ་ལ་བ་ཁ་སང་མུ་བི་འདི་ད་དཀའ་ལས་ཡོང་དགོས་རྒྱ་ཡོད་རེད་ཡ། ས་like13years ཁོས་དཀའ་ལས་རྒྱག་ཡོད་རེད། སོ་ད་དེ་རིང་ཁྱོད་ཚོ་ཚང་མ་ལོ་ཆུང་བ་དུས་ལ་ཁོ་རང་གི་སྟོན་ཡག་གི་དམིགས་ཡུལ་དེ་མི་དེ་དེ་རིང་first time first time ཁྱོད་ཚོ་ལ་སྟོན་རེད། གཞན་པ་དེ་ཚོ་གང་ཟག་ཐེངས་མ་གཉིས་སྟོན་རེད། གཉིས་ཀ་དེ་film festival ལ་སྟོན་རེད་ར། ད་དེ་རིང་ཁྱོད་ཚོ་སྟོན་ཡག་གི་ཅིག་ཁོ་རང་གི་དམིགས་ཡུལ་དེ་གྲུབ་བཞག་ར། ཨ་ནི་ང་ཡང་དཔེ་དགའ་བོ་བྱུང་སོང་། ཁོ་ག་དུས་ནས་ང་ཚོ་མཉམ་དུ་བསྡད་བྱས་ང་ཚོ་ལ་every day every night like ཁོས་ཀྱིས་ང་ཚོ་ལ་རྟག་པར་བསླབ་བྱ་བྱེད་ཀྱི་རེད། ད་ལྟ་ཁྱོད་ཚོ་ལ་བསླབ་བྱ་བྱེད་ཀྱི་འདུག་གཅིག་པ་གཅིག་རྐྱང་ང་ཚོ་actor actress ཚང་མ་བསླབ་བྱ་བྱེད་དགོས་དང་ཚང་མ་ཧ་གོ་ཁོ་ཅིག་ཁོ་སེམས་པ་ནང་ག་རེ་ཡོད་མེད་བྱེད་རོགས་ཚང་མ། ཨོ་ཁོ་རང་དཔེ་མ་སྲིད་ཐུགས་རྗེ་ཆེ་ལན་རོགས། ཨ་ནི་ད་ད་ལྟ་ཁྱོད་རང་གི་དྲི་བ་དེ་ལ་ངས་ལན་རྒྱག་རོགས། སོ་ང་YouTuber ཅིག་རེད། ཨ་ནི་ད་ལོ་5་འགྲོ་སོང་ར་YouTube བྱེད་བྱས་ནས། ད་ཉ་ཅིག་ལྟད་མོ་ལྟ་མཁན་ཅིག་ཕྱི་རྒྱལ་ཁག་ལ་མང་པོ་ཕེབས་འདུག་ཡ། དང་ཤོས་ད་ང་འོ་དེ་དཔེ་དེ་ཆགས་ཁ་ལོ་རེད། རྒྱ་གར་ནས་རེད། ཡིན་ནའི་ད་first time ཅིག་first time ཅིག་ཁ་ལོ་ད་ཕྱི་རྒྱལ་ལ་ཅིག་ཨེ་འདྲའི་film tour འགྲོ་ལ་བ་ད་film festival ཅིག་འགྲོ་བ། འོ་དེ་འགྲོ་དུས་ག་ལ་first of all ད་དང་པོ་གཉིད་ལམ་ལོ་མཐོང་སོང་ཡ་ཏིས། ཧོབ་ཏེ་པའི་ཨེམ་སི་ཊར་ཌམ་ཕར་འགྲོ་བ་ཅིག་ཧ་ད་དངོས་གནས་ཡིན་ན་མིན་ན་ལ་ཇོ་ལྷེ་ལྷོ་ཕིལ་བྱས་སོང་། ཨ་ནི་ག་ལེ་ག་ལེ་ཨ་ནི་བོད་པ་ཐུག་སོང་། ཨ་ནི་བོད་པ་དམིགས་བསལ་ཁ་ལོ་རེད་ཚང་མ། ང་ཚོ་སླེབས་དུས་དཔེ་དགའ་བོ་བྱེད་ཀྱི་འདུག་ཡ། ཅིག་དམིགས་བསལ་སོ་སོ་སྤུན་ཀྱག་སླེབས་ཀྱི་འགྲོ་ཡ། ཨ་ནི་ང་ཚོ་ལ་དཔེ་ཁ་ལག་ཡིན་ནའི་རེད། ག་རེ་ཡིན་ནའི་ཚང་མ་དཔེ་རོགས་པ་བྱེད་སོང་། འཆམ་འཆམ་བྱེད་ཡ་ཡིན་ནའི་རེད། དེ་རིང་ང་ད་དེ་ལས་རེད། པེ་རིས་དང་པོ་རང་སྟེང་རོ། དེ་རིང་ལོ་ཆུང་མང་པོ་ཐུག་སོང་། ཨ་ནི་subscriber དེ་ཐུག་སོང་། ཨ་ནི་ཚང་མ་ལ་དཔེ་མ་སྲིད་ཐུགས་རྗེ་ཆེ་ལབ་ཡིན། ཨ་ནི་ད་དྲི་བ་གཞན་པ་ག་རེ། ཚོར་བ་ཡོད། ཨོ་ཁེ། ཚོར་བ་དེ་ཅིག་ཚོར་བ་ཡོད་སྐྱིད་པོ་འདུག་ཚོར་བ་ཡོད་སྐྱིད་པོ་འདུག་ཨ་ནི་ཚོར་བ་ཡོད་སྐྱིད་པོ་འདུག་ཨ་ནི་ཁ་ལོ་རེད། ད་འདི་ལོ་རེད། ད་once in a lifetime ཚོར་བ་ཞིག་རེད་ཤག་འདི་རྟག་པར་རག་ཡོད་བསམ་གྱི་མི་འདུག་ར། ད་ད་ལྟ་རག་རྒྱུ་དེ་enjoy བྱས་ཡིན། ཚང་མ་ལ་དཔེ་མ་སྲིད་ཐུགས་རྗེ་ཆེ། Thank you. Okay. Alright, ད་ང་ཚོ་ཁ་ལག་ཟ་ས་སླེབས་སོང་། ཨོ་ཡེ། ཚང་མ་ང་ཕོན་རག་སོང་ལོ། དེ་ཚོ་དེ། ག་འདྲ་རག་སོང་། ཨ་ཅེ་ང་ནང་ལོགས་ལ་སླེབས་དེ་ཤོ་ལྟ་དེ་ར་ཡ། སླེབས་པ་ཁོ་ར་མི་དེ་ཨོ་ཌི་ཊོ་རི་ཡམ་གྱི་ཕྱི་ལོགས་རེད། གཟུགས་པོ་གཅིག་པོ་ནང་ལོགས་ལ་ཧ་དེ་གི་རུ་ད་སེམས་པ་ཡོད་སྐྱོ་སོང་ར། ད་མ་ཐུ་ད་ལྟད་མོ་ལྟ་ན་བའི་ཨེག་སའི་ཊེཌ་ཆགས་ས་མ་རེད། དེ་བསམ་སེམས་པ་ཁོ་ར་ཤི་དེ་སོང་ར། ཕྱི་ལོགས་ཅིག་ཐེ་ར་ཨ་ཅེ་ལེ་རེད། ངའི་ཨ་ཅེ་ལ། ཨ་ཅེ། ཨ་ཅེ་ལ་ཡི་ཕོན་ཁྱེར་ལས་སོ་ཆོ། ཨ་ཅེ་ལེ་རེད་ཟེར་ར་ཡིན་ཅེ། ང་དང་པོ་ལུག་གི་ད། དེ་མ་མིག་བཙུམ་ལ་ཟེར་མིག་ཅིག་བཙུམ་ཡིན་ད་ར། ཨ་ཕོན་ལེ་རེད་ཟེར་ར་ཡི་ག་ཡ་ཟེར། ངའི་མི་ཚེ་ནང་ལ་ལྷ་མོ་ནང་བཞིན་སླེབས་འགྲོ། ང་ཚོ་དེ་བོད་པ་ཁ་ལག་ཟ་ས་སླེབས་འདུག་བོད་པ་ཁ་ལག་ཟ་ས། Tibet Corner. Tibet Corner. Tibet Corner. Tibet Corner ལ་ང་ཚོ་ཁ་ལག་ཟ་ག་སླེབས་ཡོད། ཡོད། ཤ་བག་ལེབ་དང་ཤ་བཀྲ། ཤ་བཀྲ། ཅིག་ཅི་ལི། ཤ་བག་ལེབ། ཀྲིང་མོ། མོག་མོག་ལས་སླ། མོག་མོག་ལས་སླ། ཨོ། འགྲོ་འགྲོ། No, I think you'll have to do from there. Okay. ད་ང་ཚོ་ཕར་འགྲོ་འདོད་ཡོད། མེ་ཊོ། གནམ་གཤིས་གྲང་མོ་ཞུས་འདུག་ཕྱི་ལོགས་ཡོད་གྲང་མོ། ཆར་རླུང་གི་ཆར་རླུང་། This is dustbin. Let's go. དེ་ལ་ཡང་ཕོན་དང་དེ་ཚོ་གོ་པྲོ་དེ་ཞེ་དྲག་ཞིག་སྟོན་ཡ་མ་རེད་ད། རྐུ་མ་ཤོར་གི་རེད་ད། ད་ཕར་རང་ཚོ་བླུག་ཡ་ཡིན་ལོ།